ཨོ་ལྷན་རྒྱས་ཁམས་བཟང་། ད་ད་ལྟ་ཡིན་པ་ཆ་ན་ང་ཚོ་དེ་དིང་རི་སླེབས་སོང་ཨ་ལ། དེ་འདི་མདང་དགོང་གི་ཆུ་ཚོད་3་ཕྱེད་ཀ་ནས་བྱས་བྱས་ཡོང་བྱས་ད་ཕྱི་ནས་སླེབས་སོང་། ཨ་ནི་དེ་སླེབས་དུས་སུ་མ་ང་ཚོ་གནས་ཚུལ་ཞིག་འདུག་ད་ལྟ་ཡིན་པ་ཆ་ན་དིང་རི་ཡ་ད་ང་ཚོ་ཤང་ཁ་དག་ཏུ་གཏོང་ཡ་ང་ཚོ་མི་དང་འབྲེལ་བ་བྱེད་དུས་སུ་མ་ཁོ་ན་ཚོ་ཕ་ཨུ་ཙི་སྐད་ཉན་དག་ཏུ་མང་དག་ཆུ་བྱས་མོར་དག་ཏུ་འདུག་འདི་བྱེད་ཀྱི་ཟིག་འདུག་ང་ཚོ་ཤེས་ནང་ལོགས་ལ་ཨུ་ཙི་སྐད་སའི་ཚང་ཁུ་དེ་འདི་ཡོད་རེད་ས། ད་དེ་སྐྱེལ་ག་ཡོང་པས་ན་ཁྱེད་རང་ཟིན་ན་ད་འདི་རེད་ཤག་ད་དེ་ང་ཚོའི་ཨུ་ཙི་འདི་རེད། དེ་མོར་འདི་རེད། ཨ་ནི་ནས་ཨ་ཟིན་ད་ནས་ཨ་བེད་བང་རེད་ཤག་དེ་བང་བྱས་འདི་བེད་བང་རེད་ཤག་ཕ་གི་ནང་བླུག་གི་ཡོད་པ་ཚང་ཁུ་བྱས་ན། ད་དེ་འདྲ་ཡིན་པ་ཟེར་ན་ཧོ་ལེས་བྱས་པའི་སོར་གཏོང་ཨ་ནི་ད་ད་ལྟ་ཕྱོགས་བསྡུས་སི་ཤེས་སྐུ་ཡོང་གི་ལ་མ་ཟད་དེ་ཏོའུ་ཡིན་ནང་ལོགས་དེ་ལིའུ་ཡན་བྱས་ཡོང་འདུག་ང་ཚོ་ལྷ་རྩེ་མི་ཡ་ད་ལྟ་དེ་ཨུ་ཙི་ལེས་ཆོས་ཞིག་གི་ཟེར་གི་ས་ང་ཚོ་ད་དེ་ཡ་ལས་ཚར་སོང་དེ་ལས་མ་རང་ཅག་མ་ཕྱིན་རྗེས་དེ་བང་དེ་དེ་ལས་མ་ཕྱིན་རྗེས་ལྷ་རྩེ་མི་ཡ་ལས་དགོས་མཁོ་ཆེ་དེ་ངས་དང་པོ་སྐྱེལ་ག་རོགས་བསམ་བྱུང་བྱས་ཙང་། ལྷན་རྒྱས་ངས་དང་པོ་ངས་ནས་ལབ་བྱས་རེད་བ་ལ། ཡང་ང་ཚོས་འདི་ངས་དང་པོ་སྐྱེལ་ག་དུས་སུ་མ་དིང་རི་སྐྱེལ་ག་འགྲོ་ཡིན་ལབ་རེད་བ། ཡང་འདི་ལབ་མ་བྱས་ཡག་པོ་མི་འདུག་བྱས་ཙང་ང་ཚོ་ངས་དང་པོ་དིང་རི་སླེབས་བསྡད་ཡོད་ནས་ལས་དིང་རི་ཡ་སེམས་ཁྲལ་ཅི་མི་འདུག་སྣང་དག་མི་འདུག་སྐད་སྙན་རྦད་དེ་ཏག་ཏག་རེད་ཤག་ང་ཚོ་ད་བང་འདི་བསྡད་མི་འདུག་དགོང་དག་མི་ཚར་མི་འདུག་ཨ་ནི་ང་ཚོའི་ཏི་ཨར་ཕི་འདི་ལས་ད་ལྟ་མི་ཡ་བསྡུ་དང་བསྡུ་བཞིན་པའི་སྒང་ཡིན། ཁ་སང་ལབ་རྒྱོག་ས་དེ་ཡ་པ་ཀྲུང་གི་ཁ་སྤྲོད་དེ་ཡ་བསྡུ་དང་བསྡུ་བཞིན་པའི་སྒང་ཡིན་པ། ང་ཚོ་ཡང་འདི་མགྱོགས་མ་བྱས་ན་མ་ཕྱིན་རྗེས་ཡང་ཨུ་ཚུགས་བྱེད་པའི་དེ་ནི་འདི་ཏི་ཨར་ཕི་དེ་ཡ་བཏང་དགོས་རེད་བ་ལ། བྱས་ཙང་འོ་འདུག་བསྡད་པ་ཡིན་ན་ཡོང་ཡ་མི་འདུག་ངས་དང་པོ་ང་ཚོ་མར་ལྷ་རྩེ་ཡ་དེ་བྱ་ག་འགྲོ་གི་ཡིན། ཨ་ནི་ལྷན་རྒྱས་ཚང་མས་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།